ད་ནི་གྲོགས་པོ་ཚོ་ལ་ད་གཞས་བཏང་ལ་སོགས་ངས་ཤིག་བཏང་རོགས། ད་ད་ལྟ་དེ་སྐོར་ར་རྒྱག་ས་སླེབས་པ། རྣམ་གྲོལ་གླིང་མོ་ནི་སི་ཊི་རི་ལ་དེ། རྙིང་མ་དགོན་པ། ད་ང་རང་ཚོ་པཎ་གྲུབ་རིན་པོ་ཆེ་ཁོང་དགོན་པ་ཡོད་རེད་བ། འདི་སྐོར་འདི་ས་ག་སླེབས་པ། ད་ཏིས་བྷི་རེག་འདྲ་བོ་བྱས་རེད་བ། ཏིས་ཁ་ལག་འདྲ་བོ་ཟས་ཏིས་བྷི་རེག་བྱས་བཞག་པ། ད་བྷི་རེག་སྐབས་ལ་ངས་ཨ་ནི་ང་རང་ཚོ་གྲོགས་མཆོག་ཚོ་དང་ཡུ་རོབ་ཁག་དང་རྒྱ་གར་ལ་བཞུགས་མཁན་དེ་ཚང་མ་ལ་ད་ངས་སན་སར་ཀི་ཧར་གཞས་ཤིག་བཏང་བ་རེད་བ། ཆུང་ཆུང་ཞིག་མ་རེད། ཨེན་ཊར་ཊེན་མེན་ཊི་འདྲ་བོ་ཞིག་ད། ད་ལྟ་ཏིས་ངལ་གསོ་ཡིན་པ་དེ་ག་ལས་ཀྱི་གཞས་ཤིག་བཏང་ན་བསམ་བྱུང་། གྲོགས་པོ་ཚང་མ་ལ་རི་མེམ་བར་ཞིག་སྤྲད་དགོས་བསམ་བྱུང་། ད་རེས་26་ལ་ང་ལ་དྭགས་འགྲོ་བའི་འཆར་གཞི་བྱོས། འདི་རྣམ་པ་ཚོ་ཚང་མས་ཀྱང་ཞལ་འདེབས་གང་ཐུབ་ཐུབ་ཞིག་གནང་རོགས་གནང་ཞུ་ཡ་ཡིན་ད། དེ་གཞས་དེ་ག་བ་སླེབས་ཡིན་ནས་རྣམ་པ་ཚོ་ཚང་མས་དེ་ཐུགས་ལ་བཞག་རོགས་གནང་། འདི་བོད་དོན་ཐོག་ལ་ཅིག་སྐོར་ར་ཞིག་རྒྱག་འགྲོ་ཡིན། འོ་དེ་ས་ཆ་བེ་ལ་ཀུ་པེ་ནས་ཞིག་འགྲོ་ཡིན། ད་ཌོ་ནེ་ཤན་ཏིས་མེད་ན་ཁག་པོ་རེད་བ། སོ་སོ་རང་རུམ་བཏང་འོ་དུ་དཀའ་ངལ་ཆེན་པོ་རེད་བ། ང་ཚོ་དེ་ག་སྐད་དེ་མ་རེད་བ་ཡང་། རིཆ་མི་མ་རེད་བ། འདི་སིམ་པལ་བྱས་ཉམ་ཆུང་རེད་བ། དེ་ཡིན་དུས་རྣམ་པ་ཚོ་ཡང་ཏེས། ཆ་ངོས་ཞལ་འདེབས་བརྒྱབ་ཡོད་ན་ང་ས་ཆ་དེ་ཚང་མ་ལ་སྐོར་ར་ཐེབས་ཐུབ་ས་རེད་ཞུ་ཡ་ཡིན། སྔོན་མ་ད་ང་རང་ཕྱིན་པས་ང་རང་འགྲོ་སོང་བཏང་ཕྱིན་ལ་ད་ད་ལན་འདིར་ཚང་མ་ལ་རེ་བ་བྱས་དེ་ཡིན་ད། ཡ་ཡ་ནི་བོད་དོན་ཐོག་ལ་འདུག་ཟིན་སྐོར་ར་ཞིག་རྒྱག་པ་བསམ་ར་ད་རྒྱལ་བ་རིན་པོ་ཆེ་ཁོང་དགུང་ལོ་ཆེན་པོ་ཕེབས་ས་རེད། ང་ཚོ་དེ་རྒྱ་གར་སླེབས་ནས་ལོ་62་སླེབས་ཡོད་རེད། ད་དེ་ཡིན་དུས་ཙམ་པ་ད་ལྟ་བར་དུ་གནས་སྟངས་དེ་ལྟར་ང་རང་རྒྱ་གར་བསྡད་བཞིན་པའི་སྒང་ལ་གནས་སྟངས་སྐྱིད་པོ་ཞིག་བྱུང་བ་རེད། ཚང་མ་སྐྱབས་བཅོལ་མ་འདྲ་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཁོང་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་བཀའ་དྲིན་རེད་བ། ཁོང་ཐུགས་རྗེ་ཆེན་པོ་ཁོང་དེ་གས་ཀྱི་དཀའ་ལས་བསྐྱོན་ཡོད་རེད། འདི་གི་ཞབས་ཕྱི་དང་བྱིན་རླབས་ཀྱི་བཀའ་དྲིན་ཆེད་དུ་ད་ང་ཚོ་ད་ལྟ་ཧྲ་ཏག་ཏག་ཆགས་བསྡད་ཡོད་རེད་བོད་མི་ཚང་མ། འོ་འདི་ཞུ་ཡ་ད་འདི་ཐོག་ལ་ནི་2024་དང་25འི་བར་ལ་ཡ་ད། རྟེན་འབྲེལ་སོང་ད་ལྟ་ཅིག་རང་བཙན་ཐོག་ལ་ཅིག་སྐད་ཆ་ཡག་པོ་ཞིག་སླེབས་ཀྱི་རེད་བསམ་ཡ་དེ་འདྲ་ཞིག་གི་རེ་བ་བྱོས། དེའི་རེ་བ་རྙེད་ལ་དེ་ང་རང་དེ་སྐོར་ར་ཞིག་འགྲོ་བ་བསམ་པ་སྐོར་རྩེ་ཞིག་ཏུ་ཞིག་རྣམ་པ་ཚོ་དེ་ལ་ཞལ་འདེབས་དེ་སྐྱོན་པས་ན་ངས་དོན་དག་དེ་པར་འགྲུབ་ཀྱི་རེད་བསམ་གྱི་འདུག་ད་ལྟ་ལོ་61་ཡིན་རེད་བ། འོ་དེ་གང་ང་འདུག་བོད་དོན་ཐོག་དེ་དཀའ་ལས་ཞིག་རྒྱག་པ་བསམ་གྱི་འདུག་ར། ད་སྤྲོད་སྐྱེལ་དང་སྦག་སྦག་དང་འགྲོ་ནས་དེ་སྐོར་ར་མང་པོ་ཞིག་འགྲོ་བ་བསམ། ད་དངུལ་ཡོད་པ་ཡག་པོ་ར་ཅིག་ཞལ་འདེབས་བྱུང་བས་ན།